གྲོགས་པོ་རྣམ་པ་ཚོ་དེ་རེད། འདི་ང་འབོ་མཚོ་གི་རི་སྟེང་ལ་ཡོད་པ། ད་ནི་ངས་འདི་ནས་མི་ངོ་སྤྲད་གི་ད། འདི་མགྲོན་ཁང་རེད། མགྲོན་ཁང་། མགྲོན་ཁང་རེད། ད་དེ་ནས་ངས་ཤོག་ཨ་ནི་འདི་ཡོད་དེ་སྲས་མཁར། སྲས་མཁར། ཨ་ནི་བེ་རི་དགོན་པ། བེ་རི་གྲོང་། དེ་ཙོག་ཕ་གི། དེ་ཙོག་ཕ་གི། ཨ་ནི་གྲོ་རྫོང་། ཨ་ནི་ཞྭ་ར་ཁོག་ཞྭ་ར་ཁོག་ཟེར་དེ་ཅི་མེད་ཅི། ད་ཡི་དེ་ཞྭ་ར་ཁོག་རེད་འདུག་དེ་ངོ་མ་ལོ་རྒྱུས་ཡག་པོ་འདུག་རེད། དེ་ཙོག་དེ་ཤུག་རིང་རྡོ། ཨ་ནི་གཤོང་ཆེན་པོ་ཞིག་གི་རྩ་ལ་ཐོབ་པའི་ཤུག་རིང་རྡོ་རེད་ད། དེ་ཙོག་ཡིན་ན་ཆང་ཁང་། དེ་ཙོག་ཡིན་ན་འོག་ལ་ནི་མེ་རྒན་ད་ཡོད་རེད་པ། ད་དེ་ནས་ཡར་འགྲོ་ནས་ཡིན་ན་ལ། ད་ཡིན་ན་གྲོ་ཡིན་ན། ཡིན་ན་གྲོ་ཡོད་རེད་ད། ཡིན་ན་ལ། ཡོ་ཅི་རེ་རེད། ཡོ་ཅི་རེ་རེད་ད། དཔེ་རེ་རེ་ཡག་པོ་ཞིག་རེད། དེ་ལ་བླ་མ་ཡག་པོ་ཞིག་འདུག་ཨ། ཀ་རང་རྒྱལ་བསྟན་པ་དར་རྒྱས། ད་དེ་ནས་ཅིག་ཞུ། དེ་ནས་ཡང་འདི་རི་འདི་ཚོ་ལ་དཔེ་ལྟ་ཡ་ཞེ་པོ་འདུག་དེ་ནས་ཕ་གི་དེ་ཅོང་ལི་རི་རེད། དགེ་བའི་བཤེས་གཉེན་ཆེན་པོ་རྒན་མཐུ་སྟོབས་དམ་པ་བཞུགས་དེ་རེད། ཨ་ནི་དེ་བཞག་པ་འདི་དུས་མགོ། དེ་གི་མགོ་ཟེར་གི་འདུག་ཨ། དེ་ནས་དེ་ལ་ཅིག་རེད། དེ་ཕ་གི་དེ་མཐོང་དུས་ས་ཕ་གི་མོ་ཤུ་ཟེར་གི་འདུག་མོ་ཤུ། མོ་ཤུ་ཟེར་མ་ར་ཅི་ཟེར། མོ་ཤུ་ཟེར་མ་ཅི་ཟེར། འབོ་ཡི་ནོ། འབོ་ཡི་ཁོག་ཟེར་གི། དེ་འབོ་ཡི་ཟེར་གི་དེ་ག་ཟེར། ད་འདི་ནས་བ་ང་ཚོ་ཡོང་རྒྱུ་དེ་དེ་ཡ་མཚན་ཞེ་པོ་ཅིག་འདུག་འདི་རེད་ཟེར་དུས་དེ་རིང་འདས་ཀྱི་ཞིང་ཁ་ཞེ་པོ་འདུག་ཞིང་ཁ། རེད། འདི་ཞིང་ཁ་འདི་དེ་སོང་རྒྱ་ནག་དང་ཨ་ཧྥེ་རི་ཀ་དང་། ད་ཡུ་རོབ་དེ་ཚོ་འདི་ཞིང་ཁ་འདི་ད་ལྟ་རྟག་ཏུ་བཏབ་བཞིན་པ་རེད་འདུག་ང་ཚོ་ས་ལ་ལོ་300་400་གོང་ལ་འདི་རིགས་ཞེ་པོ་བཏབ་ཀྱི་འདུག་རེད་རེད། དེ་ཅིག་ཞིང་ཁ་རྐྱང་རྐྱང་རེད་རེད། འདི་ཞིང་ཁ་གི་མིང་ད་ལྟ་ལ་ཞིང་ར་ཟེར་མིང་ཡོད་ཞིག་ད་ནི་ཕར་ལྕུག་མ་ཁ་ཤས་ཡོད་དོ། ལྕུག་མ་ཁ་ཤས་ཡོད་དོ། ཕར་ཕ་གི་ལྕུག་མ་ཁ་ཤས་ཡོད་དོ། དེ་མི་མཐོང་ཆོག་ཕ་འདི་དགེ་བཤེས་རི་རེད། དགེ་བཤེས་རི་རེད། དཔེ་ཞིམ་པོ་ཞིག་རེད་ད། རི་རེད་དེ་ཙོག་གཉིས་སོ་ཞིག་རེད། ལྕུག་མ་14་ཐམ་པ་ཡོད་རེད། ལྕུག་མ་14། རེད་ད་ཕ་འདྲ་ཡག་པོ་འདུག་དེ་ཞག་ཕ་གི་ལྕུག་སྡོང་ཁ་སང་སྔ་མ་སྔ་མ། ད་འདི་ནས་ཟླ་གཅིག་ཙམ་འགྲོ་ཡི་ས་ཡ་དེ་རིང་ངས་ཅིག་དྲན་པ། ཕ་གི་ལ་ལྕུག་སྡོང་ད་ང་ཚོ་ཕ་ཡུལ་གི་ལྕུག་རྒན་དེ་ཚོ་ཕ་གི་ཡོད་ད་ལྕུག་རྒན། ཨ་ནི་ཕ་གི་ལ་ད་ཀ་ཁོག་གཉིས་ཤིག་འདུག་ཤིང་གི་དེ་ལ་སྔ་མ་ད་ལོ་རྒྱུས་ཞེ་པོ་ཡག་པོ་ཡོད་ས་རེད། འདི་ན་འོ་དེ་ཤི་ཚེ་བྲིས་ཡོད་དེ་ད་ལྟ་ཡིག་ཐོག་ཏུ་ན་པར་ཐོན་མ་སོང་། ཨ་ནི་འདི་འབོ་ཆུ་རོགས་རེད། འབོ་ཆུ་རོགས། སྐྱབས་མགོན་ཀརྨ་པ་གི་ད་འཁྲུངས་ས་དེ་འདི་རེད་ཟེར་བ་འདི། འདི། ཨ་ནི་ཞིང་སུན་གཞན་མ་འདི་འདོ་བ་ཞིག་རེད། ད་འདི་ག་འདི་ཡིན་འཛག་ཚུལ་ཐོག་མ་རེད། ད་ཞིང་སུན་གཞན་མ། ཞིང་སུན་གཞན་མ་དེ་འདོ་བ་ཞིག་རེད། ཨ་ནི་ཡ་མཚན་ཞིག་ལ་ད་ང་ཚོ་ལྟ་དགོས་ས་གཙོ་བོ་གཅིག་ཡིན་རིན་དེ་ཅིག་རེད་ད་ཡིན་རེད། ཨ་མ། ད་འདི་དེ་སོང་ཨ་ཧྥེ་རི་ཀ་དང་རྒྱ་ནག་དེ་ཚོ་ལ་དཔེ་བེད་སྤྱོད་གཏོང་དང་གཏོང་བཞིན་པ་རེད་དོ། ཡིན་རེད། དེ་ད་ཕ་ནས་དེ་ཏོག་ཕ་ནས་རི་གི་ཞིང་ཁ་བཞག་ཕ་ནས་ཀྱི་རི་བྲག་རྒན་པ་རེད་བ། རི་བྲག་རྒན་པ་ཚེས་སྤོ་གི་འཇུག་ད་ན་ནིང་གཞེས་ནིང་ཚེས་སྤོ་དེ་གསར་པ་དེ་རེད། དེ་ནས་དེ་ལ་ཁོང་པའི་ཤི་ཞེ་པོ་འདུག་ཟེར་གྲོགས། གནའ་སྔ་མ་དེ་དུ་རྒྱ་བ་ཟེར་དེའི་སྒང་དེ་ལ་དུ་ཀ་རྒྱ་ཡོད་ད་ཙ། ཨ་ནི་དེ་ལ་ཁ་སང་རྒན་པ་རྒྱ་རི་རྒྱ་རི་ལ་ཡང་ཨ་ནི་ཅི་ཟ་མ་ཆོ་རོ་ན་དུ་རང་འདུག་ཟེར་གྲོགས། ད་ཡིན་དེ་ཅི་ཞིང་ཁ་ཞེ་པོ་འདུག་ཡིན་རེད། ཡིན་རེད། ད་དེ་ཏོག་དེ་ཨ་ནི་འདི་ནས་ཡང་མ་ཟི་གྲོང་ཡིན་ན་འདྲ་མོ་ཟོང་གྲོང་ཡིན་ན་འདྲ་དེ་ཡག་པོ་མཐོང་མི་འདུག་དེ་མདའ་ཤོག་ཡག་པོ་མཐོང་མི་འདུག་ད་མདའ་ཤོག་ཡིན་དུས་ཡིན་རེད། ཡིན་དུས་རི་གི་ཡིན་ན་འོ་ཅི་དེ་དེ་ཡང་ཞིང་ཁ་རྐྱང་རྐྱང་རེད། ང་ཡི་གེ་ནང་ཆ་ཚང་ལོ་སྔ་མ་གཅིག་འགྲོ་ཡིན་པ། གུང་སེང་ཚེ་ལ་ལྟད་མོ་ལྟ་ཁ་ཡིན་འགྲོ་ཡིན། ད་ཞེ་པོ་ལྟ་ཡི་འདུག་ཡིན་ན་ཡང་། དེ་ནས་ཡིན་དེ་ནི། ཧོར་གྱི་གདོང་ཆེན་ཉག་ཉག་ད་ཡིན་དེ་རེད། ཧོར་གྱི་གདོང་ཆེན་ཉག་ཉག་རྫིག་པོ་ཞེ་པོ་ཡོད་ད། ཨ་ནི་ད་དེའི་ཡང་གང་ལ་ཐང་མི་འདུག་ད། ཨ་ནི་གྲོགས་པོ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཚོ་ཕ་ཡུལ་གྱི་ཡུལ་ལྗོངས་ད་ལྟ་རེད་དེ་འདྲ་རེད། ཞེ་པོ་ཡག་པོ་འདུག་ད་དེ་རིང་གུང་སེང་ཉིན་གྱི་དཔེ་རིས་ཚ་ཚ་རེད། ད་ལས་གཞུང་འགྲོ་གི་ད་ཡིན་ནི་གོ་དང་འགྲོ་གི་ད། ཡིན་དེ་ལ་སོ་གདོང་ཟེར་གི་འདུག་དེ་ངེད་གི་ཡིན་དེ་ལ་ནད་འདི་ཞིབ་མོ་བཏགས་ཡོད། ད་འདི་ནས་འོ་ད་ལྟ་ད་རྫ་རི།